ཨ་མ་མ་དཔེ་སྐྱིད་པོ་འདུག་ཡ། འཚོ་བ་དཔེ་སྐྱིད་པོ་འདུག་ཡ། ཉང་རེད་ཡ་དེ་ན། དེ། དེ། མཚོ་དེ་ཉང་རེད་ལ། གཅིག་གཉིས། ཡ། ཡ། ད་འགྲོ་ས། ཨ་རོ་ད་དགོས་འདུག་ཨ་མ་ཕ་ད་ད་གནམ་སྔོན་པོ་སྔོན་པོ། འདི། བོད་དེ་དག་ང་དཔེ་སྙིང་རྗེ་མཐོང་ཟེར་ཡ། འདི་རེད་ལ་ཡ་ང་ཚོ། འབྲེལ་ཡོད་གཉིས་ཀ་ཆུ་མ་ར་ནས། ཨ་ནི། ཡོད་ཤེས་རེད་ལ་སོ། ཨོ་ཁེ། ད་འགྲོ་འཕྲོ་བརླག་ཤོར་ཡིན་གྱི་ར། ཡ་ཡ་ཡ་འོ་འདི་རེད། कहाँ से आप? कहाँ से दोस्ती? दोस्ती। འདི་གོང་ས་མཆོག་གི་སྐུ་པར་འདུག་ནང་ལོགས་ལ་སངས་རྒྱས་ཀྱི་སྐུ་པར། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་ད་ལྟ་ང་ཚོ་ཡར་ཐོན་ནས་ར། ཇེས་པ་ནས་ཡ་ད་ལྟ་ང་ཚོ་ཡར་སེ་ཡར་སླེབས་ར། དེ་ལ་ཇ་འཐུང་ས་ཡོད་འདུག་ར། ཨ་ནི་ཇ་ཅིག་འཐུང་ཡིན་པ། ཨ་ནི་དེ་ལ་ས་ཆ་ཧང་སང་ཡ་སྙིང་རྗེ་ཅིག་འདུག་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ཡ། འདི། ས་ཆ་དཔེ་སྙིང་རྗེ་དེ་སུ་མོ་ཊ་འདི་ཡག་པོ་མ་བཀག་ན། འདི་ས་ཆ། ས་ཆ་ལབ་ནས་ད། ས་ཆ་དེ། ཨ་མ་ས་ཆ་དཔེ་སྙིང་རྗེ། དེ་ད། ས་ཆ་དེ་ལབ། ཨ་མ་མ་མ། འདི་ས་ཆ་སྙིང་རྗེ་དཔེ་འདུག་ད། ཨ་ནི་ང་ཚོ་དེ་ལ་འདི་ནས་ཇ་ཞིག་འཐུང་ཡ་ར། དེ་ལ། ས་ཆ་སྙིང་རྗེ་ཅིག་འདུག་མཚོ་འདྲ་ཅིག་འདུག་ར། འདི་སི་མ་འགྲོ་ར། ཁྱོད་ཚོ་ཇ་ང་སྐར་མ་ཁྱོད་ཚོ་ཡིན། ཇ་ང་། དེ། ཨ་མ་མཚོ། གཙང་མ་གཙང་མ་རེད་མཚོ་དེ། དེ་ལ་མཚོ་དེ་གཙང་མ་གཙང་མ་འདུག་ད། དེ། མཚོ་ཡ། གཙང་མ་གཙང་མ་འདུག་མཚོ་གཙང་མ་གཙང་མ་འདུག་ཡ། དེ་སྙིང་རྗེ་འདུག་ཡ། ཨ་མ་མ་མ། ཡུ་ཉང་ཞིག་ཨ་མ་མ། དེ། ད་ལབ། ས་ཆ་སྐྱིད་པོ་འདུག་ལེ། ཨི་ཟུ་ཛུམ་ཐེ་བ་ར། དེ་ཨ་མ་མ་གངས་ལ་སྤང་འདུག་ཡ་གངས་གངས་ལ་སྤང་འདུག་ཡ་དེ། འདི་གངས་ཆུ་རེད་ཤག་ཡ་དེ། མཚོ་དེ་དཔེ་གཙང་མ་གཙང་མ། མཚོ་གཙང་མ་གཙང་མ་འདུག་དེ། དེ། དཔེ་སྙིང་རྗེ་འདུག་ད་མཚོ། ཝ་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 क्या बात है དེ། ད་ཡིག་འདུག་ད་སྙིང་རྗེ་འདུག་ས་ཆ། ལེགས་འགྲོ་ལེགས་སྙིང་རྗེ་དཔེ། འདི་གཉིས་བར་ལ་སྐོར་ར་འགྲོ་ས་འདུག་ཡ། འདི་མཚོ་དེ་ལ་སྐོར་ར་འགྲོ་ས་འདུག་མཚོ་དེ་ལ་ཡ་སྐོར་ར་འགྲོ་ས་འདུག་ར། ཨ་མ་མཚོ་ཡ་སྙིང་རྗེ་འདུག་ར། ཁྱེད་རྣམ་པ་ཚོ། ཨ་ནི་རྒྱབ་ལོགས་ལྟ་དང་བེག་གྷ་རོན་ཨ་མ་ཡ་སྙིང་རྗེ་ར། ཡ་ཡ་ཨ་ནི་ཏིང་ཏིང་བྱེད་སྒོ་ཚང་མ་སྙིང་དུ་སྤྲོ་ཡོད་ར། ཡ་དང་པོ་ཡིན་ན་ཆ་ཅིག་གཏོང་དགོས་ར་ང་ཚོ། ཡ་ཡ། བེག་གྷ་རོན། ཧུ། སྐད་རྒྱག་ཡ་གི་མ་ད་ཡ་འདུག་ཡ་ཡ་ཏིང་ཏིང་བྱེད་སྒོ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་དེ་ལ་ཞོགས་ཇ་ཟ་ཡ་ར། ག་ཅི་ལ་ན་དེ་ལ་པོ་རོན་ཊ་དང་ཇ་ཚང་མ་རག་ཡོད་ར། ཞོགས་ཇ་དེ་གཉིས་ཟ་ཨ་ནི་ཁ་ཐུག་ཐོན་འགྲོ་ཡ་ར། འདི་རྒྱབ་ལོགས་བེག་གྷ་རོན། བེག་གྷ་རོན་དེ་ཉང་རེད་ལ། ཚེ་རིང་དེ་ཤ་ད་དེ། བེག་གྷ་རོན་ད་ད། དེ་ཁོ་རང་བེག་གྷ་རོན་དེ་ཚུ་ད་ད། བེག་གྷ་རོན་དེ་ཨེ་འདྲ་ཆེན་ཚུགས་ཚུ་ད། འདི་ག་རེ་འདྲ་བོ་འདུག་ལགས་ཀྱི། གུང་རིན་པོ་ཆེ་སྐོར་ར་འགྲོ་ས། ཨ་ལེ། ཚོགས་ཡོད་རེད་ད་ཡང་། འདྲ་བོ་འདུག་དངོས་གནས་ཁོ་རང་། ཨེ་འདྲ་ཡ་ཆོམ་ད་གནམ་ལ། མ་རེད་ཚུ་ཁ་ལོ་ནས། One, two, three, ཆོམ། ཨ་མ། ཉང་རེད་ལེ། དེ་ཁོང་ཚོ་གཉིས་ད། དེ་ལ་ཕོར་པ་བཀྲུ་ས་འདུག་འདི་གནམ་གཤིས་འདི་ཨ་མ་སྨྱོན་པ་རེད་ལེ། འཛུམ་འཐེན་ད་ཡོད། འཛུམ་འཐེན་ཡིན་ངེས་ད་ཅི། གངས་ལ་འདི་གངས་འདི་ལ་ཡར་སྤང་ཡོད་ས་རེད་ཡ། སྤྲིན་པ་འདི་ཚོ་ག་འདྲ་སྙིང་རྗེ་ད། བོད་ས་ཆ་རུ། འདི་གངས་ལ་མཚོ་ཡོད་ན་ཧ་གོ། འདི་གངས་ལ་མཚོ་ཡོད་ཀྱི་མ་རེད་གི། འདི་ཡང་མཚོ་ཞིག་འདི་གངས་ལ་འདི་རེད་ག་རེ་སྤང་ཡོད་ས་རེད་ཁ་ཆག་ཡིན་ན། འདི་གངས་ལ་མཚོ་ཡོད་ས་མ་རེད། ལྟ་ག་འགྲོ་ཡིན་པས་ལ་ཡ་ཤ། རྩེད་མོ་རྩེ་ལྟ་ག་འགྲོ་ན་ད་ང་ཚོ་ལ་དྭགས་ལིག་མ་ད་འདི་ང་ལ་མཚོ་ར། ཡང་འདི་མཚོ་ང་བྱོས་ར། འདི་མཚོ་ང་དེ་ཡང་འདི་མཚོ་དེ་ཡིན་ས་རེད། ཨ་ལེ་འདི་འགྲོ་ཡིན་གྱི་རེད། དེ་བསམ་སོང་ད་ཡིན། འདི་བེག་གྷ་རོན་ག་འདྲ་སྙིང་རྗེ་འདུག་མཚོ་ཆེ་བ་དེ་འདི་གངས་ལ་ཡོད་ས་རེད། ཉང་རེད་ལེ། མཚོ་ཆེ་བ་གངས་ལ་ཡོད་ན་ད་ནི་ཆུ་ལོག་ཅིག་ཡོད་ན་ཉང་ཡོད་ད། མཚོ་ད་ཡོད་ས་མ་རེད། ང་ཚོ་མོ་ཊ་ལ་ང་གང་ཡིན་རེད། འདི་གངས་ལ་འགྲོ་གི་འདུག་མོ་འགྲོ་གི་འདུག་འདི་འོ་ན་གངས་ཤིག་ཡ་ཏིང་གི་ཏིང་གི་བྱེད་དགོས་ར། ད་ང་ཚོ་པོ་རོན་ཊ་མངགས་ཤིག་འདི་མཚོ་དེ་ཁྱེད་རྣམ་པ་ཚོ་མཚོ་དེ་ལྟ། སྨྱོན་པ་རེད་དེ་བིའུ། ཨོ་ཁེ་ད་ང་ཚོ་པོ་རོན་ཊ་སླེབས་སོང་ར། ཁོང་ཚོ་ལ་པོ་རོན་ཊ་འདུག་པོ་རོན་ཊ་ཚ་པོ་ཚ་པོ། མེ་གི་ལ་ག་ཚོད་བདག་གི་མེ་གི་ལ་སྒོར་མོ་70་རེད་ཤག་ཨ་ལེ། ཏག་ཏག་རོ་རེད་ཤག་ང་ཚོ་བིར་ལ་བི་གོང་ཆེན་པོ་ཡིན་པ་ཡི་ལོ་རོ་ད། འགྲོ་གཅིག་པ་རོ་རེད་ཤག་ང་ཚོ་དེ་ལ་པོ་རོན་ཊ་མངགས་ཡོད། པོ་རོན་ཊ་སླེབས་སོང་ར། པོ་རོན་ཊ་ཟ་དེ་ཡོད་དེ། ཇ། པོ་རོན་ཊ། ནི་མེ་གི་འདུག་ར། ཡ་ཡ་ནི། ཏིང་ཏིང་བྱེད་གོ། ཁོ་ཇ་ནོར་འགྲོ་འདུག་འཐུང་ཡ་ཡ། ཚེ་རིང་གི་ཇ་འཐུང་འགྲོ་འདུག་འདི་ང་ཚོའི་ཅིག་གུ་རུ། རེད། ང་ཚོའི་ཅིག་ནང་། འདི་ང་ཚོའི་ཅིག་ནང་རེད་ད་དེ། ང་ཚོའི་ཅིག་གུ་རུ། འདི་ང་ཚོའི་ཅིག་ཉལ་ས། འདི་ལ་མདང་དགོང་ང་ཚོ་འདི་ལ་ཉལ་ན་ཏག་ཏག་ཡིན་པ། འདི་ལ་ཉལ་ན་དགོང་དག་སྔ་པོ་ལ་ར། ཡ་ཁང་ཆ་མེད་ཡོད་ར། མཚོ་དེ་འགྲམ་ཡིན། ཡ་ཡ་ནི་ཏིང་ཏིང་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་ལ་མཚོ་དཔེ་སྙིང་རྗེ་གི་འདུག་ར། ཨ་ནི་མིག་ཤེལ་མ་གྱོན་རང་གྱོན་རེད་ཤག་ར། དེ་ཉི་མ་དེ་མིག་ག་ལ་ཧིར་ཅིག་ར། མིག་པུ་ར་མ་ཆུང་ཆུང་ཆུང་ཆ་རུ་འདུག་ར། ཨ་ནི་དེ་ལ་མཚོ་དཔེ་སྙིང་རྗེ་གི་འདུག་ར། དེ་རྒྱབ་ལོགས་མཐོང་དང་། མཚོ་ཡས་སྙིང་རྗེ་དེ་ར། ཁྱེད་རྣམ་པ་ཚོ་ལ་སྟོན་འོ་ཡ། དེ་མཚོ་ག་འདྲ་སྙིང་རྗེ་དང་ཨམ་ཨམ། ཉང་རེད་ལ་ཡིན། དེ་མཚོ་དེ་ཉང་རེད་ལ་ཡིན། ཁྱེད་རྣམ་པ་ཚོ་དཔེ་སྐྱིད་འདུག་ཡ། དེ་འདི་འདྲས་བྱས་ནས་འདུག་ར་མཚོ་དེ། ས་ཆ་དཔེ་ཞི་བདེ་རེད་ཤག་ཡ། དེ་ལ་འཇམ་ཐིང་ཐིང་ཡ། གནམ་ད་ལྟ་སྔོན་པོ་སྔོན་པོ། ཨ་མ་དཔེ་སྐྱིད་མདོག་ཁ་འདུག་ར། དེ། ཁྱེད་རྣམ་པ་མཐོང་དང་མཐོང་བཞིན་པའི་དེ། གཟིགས་རོགས་གནང་། མཚོ་སྐྱིད་དེ་ཡ། མཚོ་དཔེ་སྐྱིད་འདུག་གཟིགས་རོགས་གནང་། ཡ་ནི་ཏིང་ཏིང་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡ། འདི་ཉིན་མ་ཞེ་དྲག་འགྲོ་ཡ་མི་འདུག་ད་འདི་ཉིན་མ་ལ་ཟ་ན་ཚར་འདུག་ཡ། ཉང་ཡ་རེད་ཤག་ཡ། འདི་ལ་ཉི་མ་སྤྲོ་འདི་ལ་དཔེ་སྐྱིད་འདུག་ད་དེ་བོད་ཀྱི་ས་ཆ་དང་གཅིག་པ་གཅིག་རྐྱང་། འདི་འདི་བཏང་ཡོང་ནི་ཨ་མ་མ་མ་ལྟོས་དང་། ལ་དྭགས་འདི་འདྲ་བྱེད་ཀྱི་ཡོད་མ་རེད། ད་དེ་ཐོག་ཁ་མཐོན་པོ་ག་བ་ཡོད་རེད་ཡོང་། ཨེ་ན་ཇོ་བོ་རེད་ལོ། ལ་དྭགས་པ་པ་འདྲ་བོ་རེད། ཨེ་ན་ད། ཚང་མ་གི་གཟིགས་རོགས་གནང་། ད་ལ་དྭགས་ལ་སླེབས་མ་མྱོང་རྒྱུ་ད་ཡོད་ཀྱི་མ་རེད་ཕལ་ཆེར། ད་ཡོད་པ་ཡིན་ན་ངེད་གཉིས་ང་ཚོ་གི་ལྟད་མོ་དེ་གཟིགས་མཁན་ཡོད་ར། དེ་ཚོ་གི་ཨ་ནི་གཟིགས་རོགས་གནང་། ད་ད་རེས་ང་ཚོ་ལ་དྭགས་འགྲོ་དུས་ཀྱི་ཁྱེད་རྣམ་པ་ཚོ་ལ་གཟིགས་མོ་པུ་ར་སྟོན་དགོས། ལམ་ཁ་གི་ཅིག་ལ་དྭགས་འགྲོ་ས་གི་ཅིག་ལམ་ཁ་པུ་ར། པུ་ར་ལ་ན་ད་ཇོ་བོ་རིན་པོ་བོད་སྐད་གཙང་མ་རྒྱ་ན་ཆ་ཚང་བཏང་དགོས། ངས་ཚང་མ་སྟོན་དགོས་ད་ངས། ས་མེད། ད་ཨ་ནི་མ་ད་ད་མེད་ར། ས་ཨ་ནི་ཚང་མ་ཡིན་རེད། ཨ་འདི་ས་ཆ་ཨ་འདི་རེད། འདི་ངོ་མ་གོ་རེ་སུ་ཕོག་ནས་ན། ཁྱེད་ཚོ་གོ་རེ། ཏེས་དེ་ག་ནས་གཅིག་པོ་ས་རེད་ས་ས་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་ད་ལྟ་འདི་ལ་བ་ར་ལ་སླེབས་ཟེར་ར། ཨ་ནི་ད་དེ་བིའུ་དེ་ཉང་རེད་ལ་དེ། དེ་ང་ཚོ་ག་རི་དེ་ལ་བཀག་ཤོད་ར་དེ། ཨ་ནི་ཕ་བིའུ་ད་ད་ཨ་མ་ཉང་ར་དེ། ཉང་དོ་ཨ་ཀུན་གྱི་བིའུ་ཉང་དོ། བིའུ་རྙིང་པ་རེད་ལས་དེ། ཨ་མ། དེ་ད་ད་ཨ་མ། ད་སྟོན་འོ་ཁྱེད་རྣམ་པ་ཚོ་ལ་ཚང་མ་དེ། ང་ཚོ་ད་ལྟ་ཕ་ཡུལ་ནས་ཚུར་སླེབས་རེད་དེ། འདི་ཡིན་ཚུར་སླེབས་རེད་ཡ། ཨ་ནི་དེ་ལ་རླུང་པོ་དཔེ་སྐྱོ་གི་དེ་ཡ། དེ་རི་དེ་ཚོ་ད་ད། ཨ་ནི་དེ་ལ་འགྲོ་ཡ་རེད་ཡ། ཨ་ནི་དེ་ད་ལ་ལེ་ར་ལ་ལ་ཁ་ལེ་ར། ལ་སོ་ལོ་ལ་ར། དེ། དེ། ག་འདྲ་སྙིང་རྗེ་དེ་དེ། དེ། ད་འདི་རེད་ཤག་ལ་ཅིག་ཐོབ་ཡོད། འདི་བའི་ཀར་མང་པོ་དཔེ་སླེབས་ཤག་བའི་ཀར་འདི་ཚོ། ད་ང་ཚོ་ལ་འཛར་དེ་ཡོད་རེད་དེ། ལ་འཛར་ཚར་རེད་ཡ། འདི་ལ་དེ་མིང་དེ་རེད་ཤག་ད་ལྟ། ལ་དེ་མིང་དེ་རེད་ཤག་ད་ལྟ། བ་ར་ལ། ཆ་ལ། དེ་ཕིཊ་ག་ཚོད་འདུག་ད། 16040 feet ཡ། We will either find a way or make one ལ་ཤག་ད་དེ་རེད་ལེ། ཕ་ལ་སོ་དགྲ་ལ་སོ། ཀི་ཀི་སོ་སོ་ལྷ་རྒྱལ་ལོ། སྨྱོན་པ་རེད་ལེ་སིན་དེ་ཡ། ཨེ་ཤ་ཚང་མ་དང་སིན། ང་ཚ། དེ། འདི་གཉིས་བར་ལ་དེ། འདི་གཉིས་བར་ལ་གངས་རི་གངས་རི་རེད་ཤག་དེ། འདི་འདྲ་རེད་ལ། ཡ་ཡ་ཏིང་ཏིང་བྱེད་དགོས། ཚང་མ་བརྙན་ཐུང་སྤྲོ་ཡིན་ར་ཡོད་ར། ཏིང་ཏིང་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་ལ་དྭགས་ཀྱི་ས་ཆ་ཡང་རིང་པོ་ཅིག་སླེབས་དེ་ར། འོ་འདི་ལ་ནི་ད་ང་ཚོ་འགྲོ་དེ་ཡོད་དེ། གནམ་ད་གནམ་སྔོན་པོ་སྔོན་པོ་ཡ། རྒྱབ་ལོགས་ཀྱི་སིན་དེ་ཨ་མོ། མོ་ཊ་འགྲོ་དེ་ར་ནི་ཅིག་ཡ། དེ་ས་ཆ་ག་འདྲའི་ཐང་ཀ་ཆེན་པོ་འདུག་ཡ། ཐང་ཀ་ཕ་ཆུ་ས་ཡི་ལ་དེ་རི་དང་ཐང་ཀ་ཆེན་པོ་དཔེ་ད། ཐང་ཀ་ཡི་རྒྱ་ཆེན་པོ་ཡ། ཨ་ནི་ཕ་ཆུ་སའིཌ་ནས་རྟ་རྒྱུག་ན་རྒྱུག་རྒྱུག་ཡས་འགྲོ་ཡ་ས་ཆ་འདུག་ར། ཨ་ནི་རྒྱབ་ད་མོ་ཊ་སི་པིཌ་ཡ། ཡང་70 80་ག་ལ་བཏང་ན་པའི་ཏོག་ཏོག་འགྲོ་ཡ་ཅོ་ལམ་ཁ་དང་ཡོད་ཡག་པོ་འདུག་དེ། དེ་སྤང་། སྤང་དང་ཨ་ནི་ཁ་ལོ་ད་ཐང་ཁ་ཡོད་ཆེན་པོ་འདུག་ཡ། དེ། ལམ་ཁ་ད་ཁབ་ཏུ་བོར་ཡ་ཁབ་ཏུ། ཨ་ནི་འདི་སའིཌ་ལ་དེ་དང་དེ་ཀེམ་པིང་དེ་འདྲ་མི་འདུག་ཡ། གལ་སྲིད་ཁྱེད་རྣམ་པ་ཚོ་བསྡད་ན། ཨ་ནི་སྒང་ལ་ད་སྤྲིན་པ་དཀར་པོ་དཀར་པོ་འདི་མཉམ་དུ་ཉི་མ། ཨ་ནི་ཁབ་ཏུ་རང་། རྒྱབ་རྒྱབ་ད་རྒྱབ་ཨམ། ཝ་ཝ་ཝ་དེ། སྦག་སྦག་ག་ཚོད་མང་པོ་བཀག་ཤག་དེ། ལའིན་སྒྲིག་ནས་བཀག་ཤག་ཡ་ཚང་མ། དེ་ཚང་མ་དེ་ཞིག་ད་ལ་དྭགས་ལ་འགྲོ་ཉེ་ཡ། ཨ་མ་ལམ་ཁ་ཡ་སྐྱིད་པོ་དེ་ཡ། ང་ཚོ་འགྲོ་དེ་ཡོད་ད་དེ། དེ་བའི་ཀར་དེ་ཚོ་སླེབས་ཤག་ཡ། ཚང་མ་དེ་ལག་པ་འདྲ་གཡུག་དེ་ཤི་དེ། ད་ཁབ་ཏུ་འགྲོ་ཡ་རེད་ཁབ་ཏུ་ཁབ་ཏུ། ཁབ་ཏུ་འགྲོ་ཡ་རེད་དེ་ལམ་ཁ་སྟོན་འོང་ཁྱེད་རྣམ་པ་ཚོ་དེ་ས་ཆ་དེ། བོད་ལ་སླེབས་རྒྱུ་རེད་འདུག་ད་དེ་ས་ཆ་དེ་ཡ་ད་ཨ་མ་མོ། ག་འདྲ་ཁྱིམ་ཐོག་གོ་འདུག་ར། ཕ་ལ་ལུག་ཡོད་ས་རེད་ཡ་ལུག་ལུག་བྱང་ཐང་གི་འབྲོག་པ་དང་བོད་འོ་དེ་ཚོ། དེ་ལ་འབྲོག་པ་བསྡད་ས་དང་སྡོད་སྟངས་ཡིན་ན་ཡང་བྱང་ཐང་གི་ས་ཆ་དེ་ད་ལྟ་སླེབས་ཡོད་མ་ལ་ད་དུང་གང་ལ་ཡང་འགྲོ་ན་ལེགས་རེད་ལ་འདི་དང་། ཏིས་ཡང་ཆུང་ཆུང་དེ་ཞིང་ཁ་ཡང་བྱང་ཐང་ད་རེད་མི་འདུག་ད་ལྟ་ང་ཚོ་བྱང་ཐང་ལེགས་ར་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ཡ་བི་ཌིའོ་ཏིས་ཅི་ཡ། ད་ལྟ་དེ་ཐང་ཁ་ཡང་ཆེན་པོ་དཔེ་འདུག་དེ་ཡ། བད་ལམ་ཁ་དཔེ་ཡག་པོ་དང་། འདི་ག་ཉི་མ་ད་ལྟ་ག་འདྲ་སྙིང་རྗེ། ཀེམ་པིང་ག་བ་ག་ས་ལ་འདུག་ཡ་དེ་ས་ཆ་དེ་བིའུ་དེ་ཨ་མོ། འཚོ་བ་སྐྱིད་པོ་བཟོས་བྱ། ཡ་ཡ་ཏིང་ཏིང་བྱེད་དགོས། ཨ་ནི་དེ་ས་ཆ་དེ་སྡུག་ཅག་འགྲོ་ལེ་སི་ལ། ཁྱེད་རྣམ་པ་ཚོ་ཏིང་ཏིང་བྱེད་དགོས། སྙིང་དོན་གྲོང་ཡོད་རེད། ཨོ་ཁེ་ད་ང་ཚོ་དེར་སླེབས་སོང་ར། ཌིས་ཊིག་པུ་ལིས་སླེབས་རེད་ཤག་འདི་ར་ག་རེ་ཡག་པོ་འདུག་ལགས། དེ་ལ་ནི་བོད་ཡིག་བྲིས་ཤག་དེ། མ་ནི་ལི། ནི་བར་ལ་བར་ལ་ཅ། ཀོ་ལིང་ཡ། ཚང་མ་འདུག་ཡ། འདི། པ་པ་ཅེ་ལོ་ཅི། ཨ་དྷར་ཀར། नहीं, जरूरत नहीं है। एक वो क्या बोलते, गाड़ी कौन सा है? गाड़ी HP53B। एक मिनट। HP है। ཨོ་ཁེ་ད་དེ་ལ་ཨ་དྷར་ཀར་འགྲོ་སྟོན་མི་འདུག་ཡ། དེ་ལ་སོ་སོ་ག་རི་ནམ་བར་སྤྲད་དགོས་འདུག་ཨ་ནི་ཀོན་ཊེག་ནམ་བར་སྤྲད་དགོས་འདུག་ཨ་ནི་འགྲིག་འདུག་ཡ། འདི་ལ་བོད་ཡིག་བྲིས་དང་ང་དཔེ་སྙིང་རྗེ་མཐོང་སོང་ཡ། འདི་རེད་ལ་ཡ་ང་ཚོ། ད་ང་ཚོ་ཡར་འགྲོ་ཡ་རེད་ཡ། ཡ་ཡ། སྟོན་གི་སྟོན་གི་བྱེད་གོ། ཡ་ཡ་ད་ང་ཚོ་ཡར་འགྲོ་ཡ་སྟོན་གི་སྟོན་གི་བྱེད་གོ། དེ་ད་ང་ཚོ་འདི་ལ་སྔོན་མ་འདི་ལ་ཊྲག་བཏང་མཁན་ཅིག་གྲོངས་ཡིན་ཟེར་ར། འདི་བྱས་ཙང་འདི་ལ་ཆུ་གཙང་མ་དེ་གཡུག་ད། དེ་ལུགས་སྲོལ་འདྲ་ཞིག་ཆགས་འདུག་ཡ། ནས་འོ་བྱས་ཙང་ང་ཚོ་ད་ལྟ་འདི་མོ་ཊ་བཀག་ཡིན་པ། དེ། ཁྱེད་རྣམ་པ་མཐོང་གི་ཡོད་ཀྱི་རེད། འདི་ལ་ཆུ་གང་མགྱོགས་བཞག་པ་ཟེར་གང་ལྟར་ཡ། འདི་ལ་སྔོན་མ་ཊྲག་ཅིག་གདོང་ཁ་ཡི་འགྲོ་རྒྱལ་ཟེར། མ་རེད། ཊྲག་ཌྲའི་ཝར་ར། ཁ་རེ་ལ་ཊྲག་ཌྲའི་ཝར། ཌྲའི་ཝར་གཉིས་ཀ་ཆུ་མ་རག་ནས། ཨ་ནི་ནི། འདི་ལ་ཤི་རེད་ལ་ཟེར། ཨོ་ཁེ། ཊྲག་འགྲོ་འཕྲོ་བརླག་ཤོར་ཡིན་གྱི་ར། ཡ་ཡ་ཡ་འོ་འདི་རེད་ཤག་ད། མི་དེ་ཚོ་ཚང་མ་ལ་ཡོད་དུ་ཡ། ཡ་ཡ་ད་ཁོ་རང་ལ་སྟེ། ད་ལྟ་ངས་ཆུ་ཅིག་བླུགས་ཡིན་ད། ཨོ། ཡ་མ་བླུགས་ནས་ཡ་ང་ཚོ། ལམ་འགྲོ་ཡོད་མ་རེད་ལ་ཡིན། ལམ་འགྲོ་ཡོད་མ་རེད་ལ་ཡིན་ད། ཅིག་ལ་ཡིན་ད། ཨོ་ཁེ་ཡ་ཡ་ད་ད་ག་རང་རེད་དེ་ནི་ང་ཚོ་ཡར་འགྲོ་ཡིན་ད། དེང་དེང་ཞུ། དེ་ལ་སོ་སོ་སོ་དུམ་བུ་བཞག་ཡ་རེད་ཤི་ར། ཨ་ནི་དེ་ལ་བཞག་བཞག་ར་དེ། དུམ་བུ་ཅིག་བཞག་ར། འདི་བཞག་ར། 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 ཨ་ནི། འདི་ཅུང་འདྲ་ཞིག་འདི་ངས་དུམ་བུ་བཞག་ཡ་ར། ཚང་མ་དེ་ལ་དུམ་བུ་བཞག་ཤག་སོ་སོ་སོ་དུམ་བུ་བཞག་ཤག་འདི། རྡོ་ཆུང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 ་བཞག་ཤག་འདི་ལ་དར་ལྕོག་པའི་བཏང་ཡ་འདུག་ར། ཨ་མ་ས་ཆ་ག་འདྲ་སྐྱིད་པོ་འདུག་འདི། ཉང་རེད་ལ་ཡིན། འདི་ལ་དར་ལྕོག་རོ་བཏང་ཞིག་སྟེ། འདི་ཡིན་ཡག་ལ་འདི་དོ་དེ། ཕ་ད་ད་དེ། ཨ་མ་མ་མ། དེ། དེ་ལ་དར་ལྕོག་འདུག་དེ། དར་ལྕོག་ཡོད་ཁོ་རང་སོ་དེ། འདི་ཉི་མ་ལ་དེ། ཨ་དེ་དང་གནམ་དང་སྤྲིན་པ་འདི་ཚོ། ཉང་རེད་ལ་ཡིན། कहाँ से आप? कहाँ से दोस्ती? दोस्ती, हाथ दो। क्या हाल है? ठीक ठाक। ये कौन है ये बच्चा? ये बच्चा को दे दो, ये बच्चा को। འགྲོ། ཡ་ད་ག་རེ་ལིག་ཡ་འགྲོ་ཤག་ཡ། དེ་ད་ལ་ཕྲུ་གུ་མང་པོ་འདུག་ཨོ་ཁེ། ད་དེ་ང་ཚོ་དེ་ཚོང་ཁང་སྙིང་རྗེ་ཅིག་སླེབས་ཟེར་ར། དེ་ལ་ང་ཚོ་བོད་ཀྱི་དར་ཆ་འདུག་ཨ་ནི་དེ། དེ་ལ་ཁང་ཉལ་ས་ལ་ཡོད་ཟེར། ཧ་ལ་ཡོད་ལ་ཟེར། དེ་ད་དེ་ལ་གཏོང་ཡ་འདུག་ར། དེ་དོ་ཧེལ་དེ་དོ། གྲང་མོ་དེ། གྲང་མོ་གྲང་རྐྱང་རེད། ཨ་ལས་འདི་བར། ཧེལ་ཁྱི་འགྲོ་ཁྱི་འགྲོ་ཤིས་ཁྱི་འགྲོ། མོན་སི་ཊར་དགོས་མ་རེད། ཧེལ་འགྲིག་རེད། འདི། ད་ང་ཚོ་འདི་དེ། ཨ་ཅག་ག་བ་ནས་རེད། ཨ་མདོ་རེད། ཨ་ཅག་ལ་དྭགས་ནས་རེད། ཨ་ལས་རེད། ཇ་འདུག་ད་འདི་ཤོལ་འདུག་འདི་ལ་ང་ཚོ་ཨ་ཅག་གི་དེ་འདི་ལ་སྐུ་པར་བཤམས་ཤག་འདི་གོང་ས་མཆོག་གི་སྐུ་པར་འདུག་ནང་ལོགས་ལ་སངས་རྒྱས་ཀྱི་སྐུ་པར། འདི་ལ་དཔལ་ལྡན་ལྷ་མོ་དཔལ་ལྡན་ལྷ་མོ་སྐུ་འདུག་ར། འདི་ལ་ཁྱེད་རྣམ་པ་ཚོ་ཕེབས་རོགས་བྱེད། བོད་པ་གི་ཚོང་ཁང་ནང་ལ་ཤོག་གོང་ཆེན་པོ་ཡིན་པ་ར། དེ་ས་ཁ་མཐོན་པོ་ར། ཡ་ཁྱི་ལེགས་པོ་ར། འདི་ནི་རེད། ཡ་ཡ། ཨེ་མི་ཤེས་པའི་བཙོང་ཡ་འདུག་རླུང་རྟ་དེ་བཏང་ན་རླུང་རྟ་ཉོས་ཡོང་། ཨོ་རླུང་རྟ་རབ་གནས་བྱེད་ཉེན་ཡོད་མ་རེད་ད་བས། བླ་མ་ག་བ་ར་ཡོད་རེད། རབ་གནས་སྐོར་དང་། འདི་ལ་ཉལ་ས་འདུག་ར་རུམ། མཚན་གཅིག་ལ་ག་ཚོད་རེད། མཚན་གཅིག་ལ་ཉལ་ན་འདི་ལ་སྒོར་མོ་200་རེད་ཤག་དེ་ཉལ་ཆས་དང་ཚང་མ་འདུག་ཁྱིམ་ཐོག་ཁུ་པོ་འདུག་རུམ་ཁ་ཁ་ཡོད་ཟེར། ཡ་ཡ་ཡ། ཏེང་ཀིའུ་ཏེང་ཀིའུ་ཆེ་བོ། ཨོ་ཁེ། ད་ང་ཚོ་འདི་ལ་ལ་དྭགས་ཀྱི་ཀོ་ཧྥི་འཐུང་དུ་ཡོད། ལ་དྭགས་བྱང་ཐང་གི་ཀོ་ཧྥི། བྱང་ཐང་མ་ར། དེ་ང་ཚོ་དེ་བོད་པ་གི་ཚོང་ཁང་རེད་ཤག་དེ་ལ་ཡ་ཁྱེད་རྣམ་པ་ཚོ་བིར། ཨ་ནི་ག་བ་ནས་སླེབས་ན་ལ་དྭགས་ལ་ཡ་དེ་ལ་ཇ་དང་ག་རེ་ཉོས་ན་དེ་ལ་ཉོ་རོགས་བྱེད་ལ་ཡ་ར། དཔེ་ཡག་པོ་འདུག་ང་ཚོ་བོད་པ་རང་ཅི་རེད་ཤག་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་འདི་ས་ཆ་དེ་མིང་ག་ལ། ས་ཆ་མིང་ག་ལ། ང་དྲན་པ་བརྗེད་འགྲོ་འདུག་ལ། འདི་ས་ཆ་མིང་ཝི་སི་ཀི་ན་ལ། ཝི་སི་ཀི་ན་ལ། བའི་མོ་ཊ། ཝི་སི་ཀི་ན་ལ། ཝི་སི་ཀི་ན་ལ་ལ་དེ་ལ་ཟ་ཁང་ཡག་པོ་ཅིག་འདུག་ར། ཁྱེད་རྣམ་པ་ཚོ་དེ་ལ་ལོས་ལོས་ཅིག་ནས་ཞུ་རོགས་བྱེད་ར། ཡག་པོ་འདུག་ཡ་ཡན་ཆ་དེ་གཏོང་ནི་ང་ཚོ་ཐོན་འགྲོ་ཡ་རེད་ཡ། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ས་སྐྱིད་པོ་ཅིག་སླེབས་སོང་ར། ད་ལྟ་ང་ཚོ་སྤང་ལ་ཡ་དེ་ད་ཁ་ལག་ཟ་བ་བསམ་སོང་། ཀ་ཡ་ར་མ་སོང་ར། ད་དེ་ཉིད་ཡར་ལ་འགྲོ། བྱང་ཐང་སླེབས་ཡོད་ས་ར། འདི་ས་ཆ་དཔེ་ཆེན་པོ་འདུག་ཡ། ད་རི་དང་ཚང་མ་བྱང་ཐང་རེད་ཤག་ད། ད་དེ་ཉིད་མ་ལ་ཟ་དགོས་ཡ་གི་སྡུག་བསྔལ་འགྲོ་ཞེ་ན་འགྲོ་གི་མི་འདུག་དེ། དེ། ཨ་མ་མ་མ། གནམ་འདི་ཚོ་སྔོན་པོ་སྔོན་པོ་སྤྲིན་པ་འདི་ཚོ་ད། སྐྱིད་པོ་འདུག་ད། ཨ་ནི་འདི་གང་ལ་འདི་ད་འདི་ཐང་ཀ་དཔེ་ཆེན་པོ་འདུག་ཡ། ཆུང་ཆུང་རེད་མི་འདུག་ད་འདི་ཆེན་པོ་དཔེ་རེད་དེ། ཡའི་ཆེན་པོ་དེ། རི་དེ་ཡའི་ཆེན་པོ་དེ། དེ་ཨེ་འདྲ་བྱས་ར་ཆུང་ཆུང་མཐོང་གི་ད། དེ། སྟོང་པོ་རྒྱ་ར་མིག་འཁོར་ཚ་གི་འདུག་ཡོད། དེ། ཨ་མ་མ་ས་ཆ་དཔེ་སྐྱིད་པོ། རེད་ལ་ཡིན་དེ་ས་ཆ་སྐྱིད་པོ་ཡོད་རེད་ལ་ཡིན་ད། ཨེ་ཚེ་རིང་། ཚེ་རིང་། ས་ཆ་ག་འདྲ་འདུག་ས་ཆ་ག་འདྲ་མཐོང་བ། ཨ་ཡིན་ངོས་ལ་ཡིན་ད་ས་ཆ་ག་འདྲ་འདྲ་བོ་འདུག་ལ་ཀེ། ཁང་པའི་ཕྱོགས་འདྲ་བོ་མི་འདུག་ད། མངའ་རིས་ཀྱི་ས་ཆ་གཅིག་པ་གཅིག་རྐྱང་རེད་འདུག་ཨ་ལེ། འདི། མི་ཤིང་གཅིག་གཅིག་འདྲ། ཤིང་འདྲ་བོ་ཅིག་ཤིང་ནགས་འདྲ་བོ་ཅིག་འདི། ཨ་ཀེ། འདི་མིང་ལ་གྲ་མ་ལབ་ཀྱི་རེད། ཁྱོད་ནག་རི་འདྲ་བོ་ཆགས་ཤག་ཡ། རི་དེ་གི་ཚོན་ཁྲ་འདྲ་བོ་ཆགས་ཤག་ཁྱོད། ང་འདི་གི་རེད། རི་དེ་གི་ཚོན་ཁྲ་དང་གདོང་པ་ཚོན་ཁྲ་འདྲ་བོ་ཆགས་འགྲོ་འདུག་ཨེ་ན་ཡ། འདུག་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 རི་དེ་གི་ཚོན་ཁྲ་འདྲ་བོ་ཆགས་འགྲོ་གདོང་པ་བས་ཡ། འདི་གྲ་མ་རེད། གྲ་མ་གྲ་མ། ཨོ་ཁེ། མངའ་རིས་ས་ཆ་ལ་ར་འདི་དཔེ་མང་པོ་འབུ་གི་རེད། ཨ་མ་རྫིག་པོ་འདུག་ད་འདི། མེ་ཤིང་འདི་རེད། འདྲ་འདྲ། ཅི་ལ་ད་ཡི་རོ། མེ་ཤིང་འདི་རེད། ཁྱོད་དེ་བོད་ལ་ཡུ་ཊུབ་པར་བཟོ་མཁན་དེ་འདྲ་བོ་དེ་ད་གདོང་པ། བོད་ཡུ་ཊུབ་པར་བཟོ་མཁན་ག་འདི། དེ་ཡ་ས་ཆ་ང་ཚོ་བསྟན་དེ་ཡིན་ཅི། ཨ་ལས་འདྲ་བོ་དེ། དེ་ང་དེ་རེད། དེ་ཁོ་གི་ས་ཆ་བསྟན་དགོས་དེ་རིང་ཡ། ཡ་བསྟན་གི་བསྟན་གི་བྱེད་གོ། ས་ཆ་གང་འདྲ་བོ་དེ་ལས་ཀྱི། ད་ག་ལྕང་མ་ལ་ཕར་ལ་རྒྱ་འདྲ་ས་འདྲ་བོ་དེ། གུཌ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ལ་དྭགས་བྱང་ཐང་སླེབས་བསྡད་ཡོད་ར། ཨ་ནི་བྱང་ཐང་འདི་ས་ཆ་ཅིག་ད་ཨམ། འདི་གཉིས་ཕར་ལྟ་ར་ཕར་རི་དང་འདི་བར་དུ་འདི་རེད། ཐང་ཀ་ཐང་ཀ་ཐང་ཀ་རེད་ཤག་ཨ་ནི་ལམ་ཁ་དཔེ་རྒྱ་ཆེན་པོ་ཡ། ལམ་ཁ་དཔེ་རིང་པོ་འདུག་ཡ། ག་ཚོད་འགྲོ་ན་སླེབས་མི་དགོས་འགྲོ་ས་ཆ་ཡ་ཨ་འདྲ་འགྲོ་རེད་ཤག་ཨ་ནི་ཟུར་དུ་ཚོ་གང་ཚང་ལ་འདི་འདུག་ག་རེ། སེམས་ཅན་ཡ་ག་རེ་རྟ་འགྲོ་ཆ་ཅང་ལི་དང་འོ་འདི་འདུག་ཨ་ནི་སི་པིཌ་ག་ཚད་སྔ་ལ་ཡ་ས་ཆ་རྫོགས་ཡ་མེད་ཀྱི་འགྲོ་གི་འདུག་ར། འདི་ང་ཚོ་འགྲོ་དུས་ཡོད་ད་ད་ད། ཨ་ནི་གནམ་ཡ་མ་ས་ལ་མ་ས་དེ་གི་འགྲོ་འདུག་ར། གནམ་སྔོན་པོ་སྔོན་པོ། ཨ་ནི་སའིཌ་གང་ཚང་སྟོང་པ་སྟོང་པ་རི་དེ་ཆེན་པོ་ཞེ་དྲག་མི་འདུག་ར་ཏག་ཏག་འགྲོ་ཡ། ཨ་ནི་ལམ་ཁ་ད་ཁབ་ཏུ་ཁབ་ཏུ་ཁབ་ཏུ་རེད་ཤག་ད་ང་ཚོ་འགྲོ་དུས་ཡོད་དེ་ཨ་ནི་ཕར་ཕྱོགས་སའིཌ་ཚང་མ་སྤང་དང་འབྲོག་པ་དེ་འདུག་ར། ཨ་ནི་ཚུར་ཕྱོགས་སའིཌ་ལ་སྤང་དང་འབྲོག་པ་དེ་རེད་ལ་ད་ལྟ་མི་འདུག་ཨ་ནི་ཁོང་ཚོ་རྩྭ་དེ་ཡག་པོ་ཚར་གི་ར་ཨ་ནི་བདེ་བ་ས་རེད། ཨ་ནི་གང་ལ་ཡར་འགྲོ་ན་ཨ་ནི་འབྲོག་པ་ཐུག་གི་རེད་ལ་ཟེར་ར། ཡང་འབྲོག་པ་ཐུག་ན་ཨ་ནི་ཁྱེད་རྣམ་པ་ཚོ་ལ་རྗེས་ལ་སྟོན་དགོས་ར། ད་ད་ལྟ་འདི་བྱང་ཐང་ལ་འགྲོ་དུས་ར་ང་ཚོ་བྱང་ཐང་། བྱང་ཐང་ས་ཆ་རྫོགས་ཡ་ཅང་མི་འདུག་ག་ཚོད་འགྲོ་དུས་ན་ཡང་མོ་འདྲ། ཨ་ནི་དེ་ཁྱིམ་པ་ཚོ་ཡང་གཏིང་པའི་འགྲོ་དཀའ་བོ་དཀའ་བོ་འདུག་ར། ཨ་ནི་ལམ་ཁ་ཁབ་ཏུ་རེད་ཤག་སི་པིཌ་ཡ་200་བཏང་ན་འགྲིག་ས་རེད། རྩེད་མོ་རྩེ་ད། སི་པིཌ་ཡ་80་ལས་གང་ལ་མ་བཏང་ལ་ཡ་ར། 60། 70། མང་ན་70་ཡ། གཞན་པ་ཡ་ལམ་ཁ་འུ་ཐུང་དེ་འདྲ་སླེབས་དུས་ར་དེ་ཚོ་ག་ལ་ཡང་ཐོབ་རྒྱབ་རྒྱབ་བག་ལ་ནི་བརྡབ་གི་ར། དེ་བཞིན་ནི་སི་པིཌ་60 70་དེ། ཨོ་ཁེ། ད་ང་ཚོ་ད་ལྟ་དེར་སླེབས་ར། ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་ཡ་ར་དེ་ལ། ཨ་ནི་འདི་ཡ་བོད་ཁང་པ་འདྲ་བོ་དཔེ་དེ་ཡ་ང་ཚོ་བོད་ཁང་པ་དེ་འདྲ་ཡོད་རེད་ལ་སི་པ་ལ་ཡོད། འདི་ལ་ང་ཚོ་འབྲས་དང་ལྔ་ཡིན་པ། འདི་ལ་གུ་རུ་འདུག་ར། རྒྱབ་ལོགས་ནས་བསྟན་འོང་ར་ཁྱེད་རྣམ་པ་ཚོ་ཁང་པ་འདི། ཁང་པ་ཨེ་འདྲ་འདྲ་བོ་ཡོད་རེད་ཡ་བོད་ཁང་པ་འདི་ཚོ་ཡ། ཨེ་འདྲ་འདྲ་བོ་ཡོད་རེད་ཡ་ཁང་པ་འདི་ཚོ་ཡ། པ་ད་ད། འདི། སྟོན་གོ་དེ། འདི་ཨ་ཕ་ཡང་སྟོན་ད། འདི་ཁང་པ་ཨེ་འདྲ་འདྲ་བོ་འདུག་ར། བོད་ཁང་པ་ཨེ་འདྲ་འདྲ་བོ་ཡོད་ར། བོད་ཁང་པ་དངོས་གནས་ར། འདི་བོད་ཁང་པ་འདི་འདྲ་ཡོད་ར་ལ་ཟེར་ཡ་ཉི་མ། བོད་ཁང་པ་གཅིག་པ་གཅིག་རྐྱང་རེད་ཤག་འདི་ཁང་པ་འདི་བཟོ་སྟངས་གཅིག་པ་རེད་ཤག་དེ། ད་ལྟ་འདི་ལ་ད་ཁོང་ཚོ་སི་མེན་ཊི་བྱུང་ད། སི་མེན་ཊི་མང་པོ་ས། ས་ར། འདི་པུ་ར་ས་བ་ཡ་ཙི་ཡོད་རེད་ད། ཨམ། འདི། ད་སྦག་སྦག་དེ་ཚོ་དེ། ཀ་འདུག་ལ་ཡི་སྦག་སྦག་འདི་ལ། དཔེ་ཁྱིམ་ཐོག་ཁོ་འདུག་ར། གནམ་དེ་ཚོ་དཔེ་སྙིང་རྗེ་འདུག་ཡ། འདི་ལ་ཡ། འདི། བྱང་ཐང་བྱང་ཐང་རེད་ད་ད་དེ་ཚོ་ཡ། འདི་གང་དེ་ལ་ཡ་འབྲོག་པ་དེ་འདི་ཤེས་ཡ་བོད་པ་འབྲོག་པ་དེ་ཡང་ར་མ་ཤེས་ཡ། ང་ཚོ་དེ་ལ་ཁ་ལག་དེ་ཟ་ནི་ལས་ལ་ཁབ་ཏུ་འགྲོ་འདྲ་ཡ་ཉིན་གུང་ཁ་ལག་དེ་ལ་ཟ། དེ། ཡིད་ཀྱི་མོ་ཊ་ཡང་ཡང་གནམ་ཚ་འདྲ་འགྲོ་སྙིང་རྗེ་མཐོང་འདུག་ད་ཡང་དེ་ལ་ལ་དྭགས་ལས་ར། ལ་དྭགས་ལས་ར་ཡང་ཁོ་རང་མ་འདྲ་བ་འགྲོ་ཆ་ཡོད་ད་གི། སྙིང་རྗེ་འགྲོ་འདུག་ཡ། དེ། པོ་ཏ་ལ་རེ་སི་ཊོ་རན། དེ་ཁང་པ་ཚོ་དཔེ་སྙིང་རྗེ་འདུག་ར། དེ། ཡང་ཨེན་ཏིང་ཏིང་ཅོ་ཁ་ལག་ལས་སུན་སྟོན་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཁ་ལག་དེ་དང་ཟ་ཡ་ར། ང་ཚོ་ཟ་ས་དེ་འདྲ་འགྲོ་འདུག་དེ། ང་ཚོ་གླིང་གེ་སར་འགྲོ་དེ་དེ་དེ་ཚོའི་ནང་ལ་ཡ། སྡོང་པོ་ཡ་སྡོང་པོ་ཡ་ནག་པོ་ནག་པོ་ནག་པོ་ལ་ནི་ཡ་ས་ཆའི་ཀ་ལར་དེ་འོ་འདི་འགྲོ་ཆ་ཡ་དེ་ཡ་དེ་ལ། ཀ་ལར་དེ་སྡོང་པོ་ཀ་ལར། ཀ་པུ་ར། རྒྱལ་ཆུ་རྒྱུ་དང་། ཀེའུ་དེ་ཡ། ད་ཁ་ལག་ལི་ར་ནི་ཁྱེད་རྣམ་པ་ཚོ་སྟོན་འོ་ཡ། ཀེའུ་དེ་ད་ཡ། ཕོ་གསར་གུ་རུབ་ཅིག་ལ་ཡ་ཀེའུ་ཡ་ཟེར། པ་ལ་ཏིས་ཡང་སུ་ར་ཡིན་ན་ད་ཡ་ཁ་ཐོག་ས་ལས་ར་ཉན་གི་མི་འདུག་ཨོ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་དེ་ཡོད་ར། ཆུ་ཚོད་ག་ཚོད་རེད་ཤི་ཀ་མ། ཆུ་ཚོད་དེ་རེད་ད། གཉིས་དང་ཕྱེད་ཀ། ང་ཚོ་གཉིས་དང་ཕྱེད་ཀ་ལ་ཉིན་གུང་ཁ་ལག་ཟ་ཡོད་ར། ད་ཉིན་གུང་ཁ་ལག་ཟ་ཚར་བ་ད་ནི། སི་ཊོབ་བྱས་མེད་ར་ནི་ཁབ་ཏུ་གླེ་ལ་གླེ་ལ་ན་ལྕོག་ལུང་ལྕོག་ལུང་ས་ལ་བསྡད་ཡོད་རེད་ཡ། ཨ་ལས་རླུང་རྟ་ད་ས་དེ་ལ་ང་ཚོ་རླུང་རྟ་ཅིག་བཏགས་ཡ་ར། ད་ལ་ཅིག་ཛར་གི་ལ་རྟ་གླང་ལ་ལ་ནི་ང་ཚོ་རླུང་རྟ་བཏགས་ཡ་རེད་ཡ། ང་ཚོ་རླུང་རྟ་བཏགས་ཡ་ཡོད་ར་འོ་འདི་བཏགས། ཨ་ནི་ནོན་སི་ཊོབ་འགྲོ་ཡ་རེད་ཡ། ལྕོག་ལམ་སར་མ་སླེབས་བར་དུ་ཨ་ནི་ཅེག་བོག་སི་ཡོད་ས་ལ་ཇ་འདྲ་ཅིག་བཏུང་ན་བཏུང་གི་ར། ཨ་ནི་ཁ་ལག་དེ་ཞིམ་མདོག་ཁ་པོ་འདུག་ར། ཨ་ནི་ཁ་ལག་ལ། ཨ་ནི་ཁ་ལག་ལ། ད་ག་ར་བས་འདི། ཐ་ལི་ལ་ཡ་སྒོར་100་རེད་ཤག་འདི་ཤག་ཁོང་ཚོས། ལ་ལས་རྒྱལ་བ་ར་ཁོང་ཚོ། ཡ་ཡ་ནི་ཞལ་ལག་སྙན་པོ་ཡོང་ཞལ་ལག་སྙན་པོ་ཡོང་མི་འདུག་ཡོད། ཏེས་ཊི་ཏེས་ཊི། ཞིམ་པོ་འདུག་ཨོ་ཁེ། ད་ང་ཚོ་དེ་ཨ་མ་བྱེད་དུས་ཐར་མདོ་ཅིག་ཡ། དེ་ལ་དེ་མིང་ག་རེ་ཟེར་རེད། རྟ་གླང་ལ། རྟ་གླང་ལ་ལ་རྟ་ཞ་ཡ་དར་ལྕོག་ཡ་ཐར་མདོ་རེད་དེ། ཨ་ནི་ཁྱེད་རྣམ་པ་ཚོ་ནི་དར་ལྕོག་ལྟ་རོགས་བྱེད། དེ་ལ་ལ་མཐོ་ཤོས་རེད་ཡ་ད། དེ་ལ་རྟ་ཞོ་རེད་ཡ། ཚེ་འདི་ཨ་མ་སྒྲོལ་མ། ཚེ་འདི་ཨ་མ་ཚེ་རིང་སྒྲོལ་མ་ཆེད་དུ་ཡ། ཐར་མདོ། ཚེ་འདི་ཨ་མ་ཚེ་རིང་སྒྲོལ་མའི་ཆེད་དུ་ཧོ་སྨོན། ཧོ་སྨོན། ཐར་མདོ་ཅིག་ཡོད་རེད། ཡ་ཡ་སྟོན་གི་སྟོན་གི་བྱེད་གོ་དེ། ཨ་ནི་འདྲི་འདུག་དེ། ལ་དཔེ་ཆེན་པོ་དང་འདི་ག་ནས་ནི་དར་ལྕོག་བཏགས་ཡོད་དོ། ཨ་ནི་ལ་མཐོ་ཤོས་རེད་ད་འདི། ད་ལ་དྭགས་འགྲོ་ས་གི་ས་ཁ་མཐོ་ཤོས་ད་འདི་རེད་ད། རྟ་གླང་ལ། དཔེ་ཆེན་པོ་དེ་རྟ་གླང་ལ། དེ་ག་ལ་ལུང་དེ་ཡང་ཞིག་ལུང་དེ་དཔེ་ཆེན་པོ་རེད་ད། ད་དེ་གཞན་པ་རི་དེ་ཚོ་ཆུང་ཆུང་འགྲོ་ཆེ། རི་དེ་ཚོ་ཆུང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 ་ཆགས་ཤིག་ད། རི་གང་ཚ་ཆུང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 ་དེ། དར་ལྕོག་ཚང་མ་དེ་ལ་བཏགས་ཡོད་དུས་ད། ཨ་ནི་དེ། རྟ་གླང་ལ་རེད་དེ། ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། དེ་དར་ལྕོག་ཨ་ནི་དེ། དེ་ད་ཅི་ང་ཚོ་ཕ་གི་ནས་ཡར་འཛེགས་ནས་སླེབས་རེད་ཡ། རེད་ཅི་ནས་ཡར་སླེབས། ད་རི་མཐོ་ཤོས་རེད་ད་དེ། གཞན་པ་རི་དེ་ཚོ་ད་ལྟ་ཆུང་ཆུང་བཟོ་ས་རེད། ཆུང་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 མ་ཡ། འདི་རི་དེ་མཐོ་ཤོས་རེད་ཡ། ད་ང་ཚོ་དེ་ལ་དར་ལྕོག་བཏང་ཡ་ར། ཡ་ཡ་ནི། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཡ། ད་དེ་རིང་གི་བརྙན་ཐུང་འདི་དཔེ་རིང་པོ་ཆགས་འགྲོ་འདུག་ར། དེ་རིང་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ར། ནི་ཚང་མ་ཚེ་རིང་ལོ་བརྒྱ། Next vlog ལ་མཇལ་ཡོང་། Next vlog ལ་མཇལ་ཡོང་། Bye ཚེ་རིང་།